ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གླེང་མོལ་གྱི་ལས་རིམ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་གཙོས་པའི་ཚང་མ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ང་བློ་བཟང་དགེ་ལེགས་ཡིན། ཉེ་ལམ་སྤྱི་ཟླ་5་པའི་ཚེས་1་ནས་ཚེས་5་བར་ཉིན་གྲངས་ལྔ་ཡི་རིང་ཨ་ནི་བཞུགས་སྒར་རྡ་རམ་ས་ལར་ནང་པ་དང་དེང་གི་ཚན་རིག་བར་ལ་ཡང་སེམས་ཅན་དུད་འགྲོ་རྣམས་ལ་ཡང་རྣམ་ཤེས་ཡོད་མེད་ཐོག་ལ་ཡང་བགྲོ་གླེང་གནང་ཡོད་པ་རེད། བགྲོ་གླེང་དེའི་ཐོག་ལ་ཡང་ནང་པའི་ཚན་རིག་དང་ལྷག་པར་དུ་ཨ་ནི་ཨོ་སི་ཀྲི་ལི་ཡ་དང་འཇར་མ་ནི། སི་པེན། ཨ་ནི་ཨ་རི། དེ་བཞིན་ནི་ཁེ་ན་ཌ་སོགས་ནི་རྒྱལ་ཁབ་མི་འདྲ་བ་15་ལྷག་གི་ཨ་ནི་ཉམས་ཞིབ་པ་དང་ཚན་རིག་པ་མཁས་པ་སོགས་མི་གྲངས་40་ལྷག་མཉམ་ཞུགས་གནང་འདུག་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་རིང་ང་ཚོའི་གླེང་མོལ་གྱི་ལེ་ཚན་དེའི་ནང་ལ་ཡང་ཚོགས་འདུ་དེའི་ནང་ལ་ཡང་མཉམ་ཞུགས་གནང་མཁན་ཨ་ནི་རྒྱ་གར་ལྷོ་ཕྱོགས་སུ་རྟེན་གཞི་བྱས་པའི་ཨ་ནི་ཏཱ་ལའི་བླ་མའི་མཐོ་རིམ་སློབ་གཉེར་ཁང་གི་སློབ་དཔོན་རྒན་བསྟན་འཛིན་གཟུར་གནས་ལགས་དང་། ཨ་ནི་རྒྱ་གར་ལྷོ་ཕྱོགས་སུ་རྟེན་གཞི་བྱས་པའི་ཨ་ནི་སེ་ར་བྱེས་ཀྱི་དགེ་བཤེས་རྒན་ཨ་ནི་ཐབས་མཁས་བློ་གྲོས་ལགས་རྣམ་གཉིས་གདན་འདྲེན་ཞུས་ཡོད། རྒན་ལགས་རྣམ་གཉིས་ང་ཚོའི་ལེ་ཚན་དེ་ནང་ལ་ཡང་དམིགས་བསལ་གྱི་དུས་ཚོད་གནང་བྱས་དྲ་ལམ་བརྒྱུད་ནས་ཕེབས་པར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། རྒན་ལགས། ཐུགས་རྗེ་གནང་། ལགས་སོ། རྒན་ལགས། ཐོག་མ་དེ་ངས་རྒན་ཐབས་མཁས་ལགས་ལ་ཡང་བཀའ་འདྲི་ཞུ་ཡ་ལ་ཡ། རྒན་ལགས། ད་ད་ལྟ་རྣམ་ཤེས་སྐོར་ལ་ཡང་ནང་པའི་ནི་འགྲེལ་བརྗོད་བྱེད་སྟངས་དང་ཡང་ཚན་རིག་པའི་འགྲེལ་བརྗོད་བྱེད་སྟངས་ཏོག་ཙམ་མ་འདྲ་བ་ཞིག་འདུག་རྒན་ལགས། དེའི་ཐོག་ལ་ཡང་དེ་རིང་ཚོགས་འདུ་དེ་ལ་ཡང་གཙོ་བོ་ད་འགྲེལ་བརྗོད་བྱེད་སྟངས་ཐོག་ལ་ཡང་ད་སྔོན་ལ་ཡང་ང་ཚོས་དེ་འདྲའི་བཅར་འདྲི་ཚོགས་འདུ་སྐབས་ལ་ཡང་བཅར་འདྲི་བྱས་པའི་སྐབས་ལ་ཡང་དཀྱིལ་མ་ལ་ཡང་སྟོང་ཆ་མང་པོ་ཅིག་ཡོད་པ་ཅིག་དེ་འདྲ་རུ་ཅིག་འགྲེལ་བརྗོད་བྱེད་མཁན་མང་པོ་ཞིག་འདུག་རྒན་ལགས། ཚོགས་འདུ་གི་སྤྱི་ཡོངས་ཀྱི་གནས་སྟངས་ག་འདྲ་རུ་བྱུང་ཡོད་མེད་ཅིག་སྐར་མ་གཅིག་ནང་འགྲེལ་བཤད་སྐྱོན་རོགས་བྱེད་དང་། རྒན་ལགས། ལགས་སོ། ཨ་ནི་རྣམ་པ་ལྷན་རྒྱས་གཙོས་བྱས་པའི་གསན་མཁན་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཐོག་མ་དེ་ལ་དེ་ནས་ད་ལྟ་དེ་གཙོ་བོ་དེ་རྩ་བའི་ད་དེ་རེད། ག་རེ་ཟེར་དགོས་རེད། ར་ཤི་ཡའི་ཚན་རིག་པ་གཙོ་བོ་བྱས་རྗེས་སྔས་མ་ནས་ད་ཚོགས་འདུ་དེ་ཐེངས་དང་པོ་དེ་ཕལ་ཆེར་2018་ཡིན་པ་ཡོད་ཅིག་ལ་ཚོགས་རེད། དེ་ནས་2019་ལ་ཅིག་ཚོགས། ད་དེ་ནས་ག་རེ་ཟེར་དགོས་རེད། ད་ལྟ་ནད་ཡམས་ཀྱི་རྐྱེན་པས་ད་དེ་ཚོགས་ཡ་རག་ཡོད་མ་རེད་པ། ཨ་ནི་ད་དེ་དུས་སྐབས་དེ་དུས་ད་ང་ཚོ་སྤྱི་བཏང་རྣམ་ཤེས་སྤྱི་ཡོངས་སྐོར་འདྲ་བོ་ཅིག་བགྲོ་གླེང་བྱས་པ་ཡིན་བསམ་སོང་། ད་ད་ལྟ་གཙོ་བོ་དེ་སྐབས་སུ་དམིགས་སུ་བཀར་ནས་ཨ་ནི་དུད་འགྲོའི་རྣམ་ཤེས་སྐོར་རེད། ད་དུད་འགྲོ་ཟེར་དགོས་རེད། སེམས་ཅན་གྱི་རིགས་ཀྱི་རྣམ་ཤེས་ཀྱི་སྐོར་ལ་ཡ་འདི་བྱས་པ་རེད། ད་འདི་བྱེད་དུས་གཙོ་བོ་དེ་ད་ང་ཚོའི་ངོས་ནས་མ་ཅིག་སྤྱིར་བཏང་གི་ང་ཚོའི་ངོས་ནས་གཙོ་བོ་ད་ཤེས་པ་སྤྱིའི་འགྲོ་ཡོང་ནང་པའི་ད་ཅིག་ཤེས་པའི་འདོད་ཚུལ། སེམས་སེམས་བྱུང་གི་འདོད་ཚུལ་སྐོར་དང་། དེ་ནས་ཨ་ནི་ཅིག་སེམས་ཕྲ་མོ་དང་དེ་ཚོའི་འགྲོ་སྟངས་སྐོར་འགྲེལ་བཤད་འདྲ་པོ་ཞིག་ཞུས་པ་རེད། ད་ཁོ་རང་ཚོའི་ངོས་ནས་གཙོ་བོ་ཚན་རིག་པ་ཚོའི་ངོས་ནས་ག་རེ་ཞུ་དགོས་རེད་ཟེར་ན། ཚན་རིག་པ་དེ་ཚོ་ཁོ་དམིགས་སུ་བཀར་ནས་ཅིག་སེམས་ཅན་བྱེ་བྲག་པའི་སྒང་ལ། དཔེར་ན་ཅིག་ཁ་ཅིག་གིས་ད་ཅིག་སྤྲེའུ་གི་སྐོར་ལ་རེད། ཡང་ཁ་ཅིག་གིས་སྦྲང་མའི་སྐོར་ལ་རེད། ད་དེ་ཚོ་བྱེད་དུས་སེམས་ཅན་བྱེ་བྲག་པ་རེ་རེ་སྒང་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་རྣམ་ཤེས་བྱེ་བྲག་པ་དེ་འདྲས་ཡོད་མེད་ཀྱི་ཐོག་ནས་འགྲེལ་བརྗོད་ཞུ་གི་ཡོད་རེད། གཞི་རྩའི་ད་མི་འདི་བར་ལ་ཁྱེད་རང་གསུངས་པ་ནང་བཞིན་སྟོང་ཆ་ཆེན་པོ་ཅིག་ག་རེ་བྱས་ནས་ལྷག་བསྡད་ཡོད་རེད་ཟེར་ན། ཨ་ནི་ང་རང་ཚོ་ནང་པས་བྱས་ན་ད་ཅིག་སེམས་ཅན་དུད་འགྲོའི་རིགས་ཆ་ཚང་ལ་ཡ་རྣམ་ཤེས་ཡོད་ཤག་ཤག་བྱས་ནས། ཨ་ནི་དེ་འདྲས་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། ཚན་རིག་གི་ནང་ལོགས་ལ་སེམས་ཅན་དུད་འགྲོ་ལ་རྣམ་ཤེས་ཡོད་རེད་ཟེར་ཡ་དེ་ཁོ་རང་ཨ་ནི་སྐད་ཆ་གསར་པ་ཆགས་བསྡད་ཡོད་རེད། ཨ་ནི་ལྷག་པར་དུ་ཅིག་ཡ་ཚན་རིག་གི་ལོ་རྒྱུས་ནང་ལ་རྒྱབ་བཤད་བལྟས་པ་ཡིན་ན། སྔས་མ་ད་ཅིག་གྷི་རི་སི་དུ་བ་ནས་སྔས་མ་བགྲོ་གླེང་མང་པོ་བྱུང་བ་རེད། ལྷག་པར་དུ་ད་དེ་དུས་རབས་17་པའི་ནང་དུ་བ་ལ་ད་ཧྥ་རན་སི་གི་ད་ལྟ་མཚན་ཉིད་རིག་པ་སྐད་གྲགས་ཆེན་པོ་ཅིག་བརྩི་གི་ཡོད་རེད། རེ་ནེ་ཌེ་ཀར་ཟེར་ཡ་དེ་ཚོ་ཁོང་ཚོ་ཡིས་ཟེར་བ་ཡིན་ན། ད་རྣམ་ཤེས་ཡོད་མ་ཡོད་ཀྱི་ད་ད་ལྟ་དབྱིན་ཇིའི་སྐད་ལ་ཁོན་ཤས་ནེ་སི་ཟེར་ཡ་དེ་རེད། རྣམ་ཤེས་ཡོད་མ་ཡོད་ཀྱི་མི་དང་དུད་འགྲོའི་དབྱེ་འབྱེད་བཏང་གི་རེད། ད་རྣམ་ཤེས་ཡོད་མཁན་དེ་མི་གཅིག་པོ་རེད་ཟེར་ཡ་དེ་ཤུགས་ཆེན་པོ་ལབ་ཡོད་རེད་བ། དེ་བྱས་ནས་མི་མང་པོ་ཅིག་གིས་ཨ་ནི་ཧ་ལམ་ཧ་ལམ་ད་ཡིན་ཤག་ཤག་འདྲ་བོ་བརྩིས་བྱས། ད་ད་ལྟའི་ཆ་ལ་ཨ་ནི་སེམས་ཅན་དུད་འགྲོ་ལ་ཡང་རྣམ་ཤེས་ཡོད་རེད་པས་ཟེར་ཡ་དེ་ད་ཅིག་ཚན་རིག་གི་ཐོག་ནས་དཔྱད་པ་བྱས་ནས་དཔང་རྟགས་སྟོན་དགོས་ཡ་ཅིག་ཆགས་བསྡད་ཡོད་རེད་མ་གཏོགས། ཡོད་ཤག་ཤག་བྱེད་བསྡད་ཡ་ཅིག་ཆགས་ཀྱི་ཡོད་མ་རེད། ཚན་རིག་གི་ནང་ལོགས་ལ། ད་ཡིན་ན་ང་རང་ཚོ་ནང་པའི་ཆོས་ནས་བྱས་ན་ཡོད་ཤག་ཤག་བྱེད་དུས་དེ་གཉིས་བར་ལ་ཁྱད་པར་ཆེན་པོ། རྩ་བའི་ཁྱད་པར་ཆེན་པོ་དེ་དེ་རེད་ཞུ་ཡ་ཡིན། ལགས་སོ། ཨ་ནི་རྒན་གཟུར་གནས་ལ་ཡ་བཅར་འདྲི་ཞུ་ཡ་ལ་ཡ། རྒན་ལགས། ད་ལྟ་ཚན་རིག་པ་འགའ་ཤས་ལ་དེ་སྔོན་ལ་ཡ་ང་ཚོས་བཅར་འདྲི་བྱས་པའི་སྐབས་ལ་ཡ། ད་ཚན་རིག་པ་ཁག་ཅིག་ག་རེ་ཟེར་འདུག་ཟེར་ན། ཀླད་པ་ཡོད་པ་ཡིན་ན་རྣམ་ཤེས་ཡོད་པ་ཁྱབ་ཀྱི་རེད། ཁོ་ཚོས་ཡང་རྣམ་ཤེས་དེ་ཀླད་པ་ཡོད་རྒྱུ། ཀླད་པ་དང་དེ་ནི་འགྲེལ་བཤད་གཅིག་པ་རྒྱབ་རྒྱུ་རེད། དེ་འདྲ་ཆགས་ཀྱི་འདུག་དཔེར་ན་ཆ་ཡང་ཁ་ཤས་ཀྱིས་ཀླད་པ་མེད་པ་ཡིན་ན་ཡང་རྣམ་ཤེས་ཡོད་པ་འདྲ་བོ་ཆགས་ཀྱི་རེད་ཟེར་གྱི་འདུག་དཔེར་ན་ཆ་བཞག་ན་ཨ་མེ་བ་ལབ་ད་ལྟ་སེམས་ཅན་ཕྲ་མོ་ཞིག་འདུག་དེ་ལ་ཡང་ཀླད་པ་ཡོད་མ་རེད། ད་ཡིན་ནའི་རྣམ་ཤེས་དང་ཚོར་ཤེས་ཡོད་པ་འདྲ་བོ་དེ་འདྲ་ཅིག་འགྲེལ་བཤད་རྒྱག་གི་འདུག་རྒན་གཟུར་གནས་དེ་གི་ཐོག་ལ་ཡང་དགོངས་ཚུལ་ག་རེ་ཡོད་ན། ཨོ་ད་ཚང་མ་ལོ་ལ་ཡ་བཀྲ་ཤིས་བདེ་ལེགས། ཨ་ནི་ངས་ཀྱི་ད་ཞུ་ཁྱེད་རང་གི་དྲི་བ་དེ་ལ་ཡ་ལན་ཐད་ཀར་ཞུས་པ་ཡིན་ན། ཨ་ནི་རྣམ་ཤེས་ལབ་ཡ་དེ་སྤྱིར་བཏང་ནི་ང་ཚོའི་བསམ་བློ་བཏང་སྟངས་དང་ཁོ་ཚོའི་བསམ་བློ་བཏང་སྟངས་བར་ལ་ཡ་སྟོང་ཆ་ཆེན་པོ་ཞེ་པོ་ཅིག་ངས་མཐོང་གི་འདུག་བ། ཨ་ནི་ཁ་སང་ང་ཚོ་ཉི་མ་དང་པོ་དང་ཉི་མ་གཉིས་པ་བགྲོ་གླེང་བྱས་པའི་བརྒྱུད་ལ་ཡ། ཨ་ནི་ང་ཚོ་ཚང་མས་ཀྱི་ཚན་རིག་པ་ཁོ་རང་ཚོ་ཡིན་ན་ཡང་ཚོར་ཡོད་རེད་ལ། ང་ཚོ་ཡིན་ན་ཡང་ཚོར་སོང་ར། ཨ་ནི་ད་ག་ནང་བཞིན་ཚན་རིག་པ་མ་ཡིན་པའི་ཡང་ཕི་ལོ་སོ་ཕར་ལབ་འདུག་ལྟ་གྲུབ་སྨྲ་བ། ཁོ་རང་ཚོ་གི་ཡང་རྣམ་ཤེས་ཀྱི་འགྲེལ་བཤད་རྒྱབ་སྟངས་འདི་རྦད་ལོགས་ཀ་ཞིག་རེད་ཤག་ བྱས་ཙང་ཚན་རིག་པ་ཚོའི་འགྲེལ་བཤད་རྒྱབ་སྟངས་ཅིག་ལོགས་ཀ་རེད་ཤག་ང་ཚོའི་ནང་ཆོས་ནང་པའི་ཕྱོགས་ནས་ཕར་ཁོང་ཚོ་ལ་ཡ་འགྲེལ་བཤད་རྒྱབ་སྟངས་དེ་ཏོག་ཙམ་ལོགས་ཀ་བྱས། བྱས་ཙང་ང་ཚོ་ཚང་མའི་གི་རྣམ་ཤེས་ཟེར་གི་ག་རེ་ཚིག་བེད་སྤྱོད་གཅིག་པ་བཏང་གི་ཡོད་རེད་དེ། དོན་དག་དེ་ལ་ཡ་འགྲེལ་བཤད་རྒྱབ་སྟངས་དེ་ལ་ལོགས་ཀ་ལོགས་ཀ་ཡིན་པ་དེ་ང་ཚོ་ཚང་མའི་གི་མངོན་གསལ་དོད་པོ་ཞེ་པོ་ཅིག་ཉི་མ་དང་པོ་དང་ཉི་མ་གཉིས་པའི་གི་ཚོགས་འདུའི་ནང་དུ་ར་སྤྲོད་དེ་གསལ་པོ་ཞེ་པོ་བྱུང་སོང་། ད་ཡིན་པ་ཡིན་ན་ང་ཚོ་བརྒྱུད་རིམ་གྱི་ཐོག་ནས་ད་ཨིན་ཇི་གི་ཚིག་ལ་ཞུས་ན། ང་ཚོ་བོད་སྐད་ཀྱི་ཚིག་དེ་ངས་ཏག་ཏག་ད་ཞུ་ཤེས་མ་སོང་། ཨིན་ཇི་གི་ཚིག་ལ་ཞུས་ན། Language and Linguistic ལབ་ཡོད་པ། ང་ཚོའི་ཚིག་བེད་སྤྱོད་བཏང་སྟངས་དེ་གི་ཐོག་ནས་རྒྱབ་ལྗོངས་ཀྱི་གོ་བ་ག་རེ་ཡིན་མིན་དེ། ང་ཚོའི་གི་ད་ཁོ་ཚོའི་གི་འདོད་པ་བྱས་ན་རྣམ་ཤེས་ལབ་ན་དེ་འདྲ་ཅིག་ལབ་ཀྱི་འདུག་ད་ལབ་ནས། ཁོ་ཚོའི་གི་ར་སྤྲོད་གསལ་པོ་བྱུང་ཡོད་རེད་ལ། ང་ཚོའི་གི་ཁོ་ཚོའི་རྣམ་ཤེས་ལབ་ཡ་དེ་ཁོ་ཚོས་བརྟག་དཔྱད་བྱས་པ་དང་ཁོ་ཚོས་ཞིབ་འཇུག་བྱས་པའི་བརྒྱུད་རིམ་གྱི་ནང་ལ་རྣམ་ཤེས་ལབ་ཡ་དེ་འགྲེལ་བཤད་དེ་འདྲ་རྒྱག་གི་འདུག་ད་ལ་ང་ཚོ་གི་གསལ་པོ་ཞེ་པོ་ཆགས་པ་བཟོ་འདྲ་ཅིག་འོ་དེ་འདྲའི་གསལ་པོ་འདྲ་བྱུང་སོང་རེད་བ། ད་འདི་ད་ཁྱེད་རང་དྲི་བ་འདི་ནང་ལོགས་ལ་ད་ལྟ་འདི་ཀླད་པ་ཡོད་མེད་སྐོར་ལ་ཡ་གཅིག་གསུངས་སོང་། འདི་དང་འདིའི་ནང་ལོགས་ལ་ལྟ་གྲུབ་སྨྲ་བ་དང་དེ་འདྲའི་ཡང་གཅིག་ཉམས་ཞིབ་བྱེད་མཁན་ཁ་ཤས་ཀྱིས་ཀླད་པ་མེད་པ་རྩི་ཤིང་ལ་ཡང་རྣམ་ཤེས་ཡོད་པ་དེ་འདྲའི་གི་འགྲེལ་བཤད་རྒྱག་མཁན་དེ་འདྲའི་བྱུང་སོང་། ད་རྩི་ཤིང་ལ་ཡང་སི་པེན་ནས་ཕེབས་པའི་ཨ་ནི་ཉམས་ཞིབ་པ་གཅིག་ཁོ་རང་ཉི་མ་མཐའ་མ་ཉིན་མོ་ལ་ཡང་གཏམ་བཤད་གནང་སོང་། དེ་ཁོ་རང་གི་གཏམ་བཤད་ནང་ལོགས་ལ་ཡ་ཨ་ནི་ཨིན་ཇིའི་ཚིག་ལ་ཞུས་ན་plant ལབ་དགོས་རེད། Plant དང་trees ད་དེ་ཚོ་ལ་ཡ་རྣམ་ཤེས་ཡོད་པ་དེ་འདྲའི་གི་འགྲེལ་བཤད་དེ་ཁོ་རང་གི་ད་ག་སོ་ད་ཡིན་ནའི་གི་ལྟ་གྲུབ་སྨྲ་བ་དང་ད་མ་གཞི་ནས་ང་ཚོ་བཀའ་མོལ་རིམ་པ་ཡོང་མདོག་ཁ་པོ་རེད། ཨ་ནི་དེ་དུས་ནས་གང་ལྟར་ཁོ་ཚོའི་གི་དེའི་ནང་ལོགས་ལ་ཀླད་པ་མེད་རེད། ད་རྩི་ཤིང་ལ་ཀླད་པ་མེད་རེད་དེ་ཡིན་ནའི་གི་ཤེས་པ་ཡོད་པའི་གི་རྩོད་པ་མང་པོ་ཞེ་པོ་ཅིག་རྩོད་སོང་། ད་འདི་ཁ་ཐུག་ཟེར་འོ་དེ། ལགས་སོ། ལགས་སོ། རྒན་ལགས། རྒན་ཟིལ་གནོན་ལྟ་བུ་ཆ་མཚོན་ན་ད་ལྟ་རྩི་ཤིང་ལ་ཡ་ད་ཤེས་པ་ཡོད་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་ག་ནི་མེད། རྒན་ལགས་སྒེར་གྱི་ངོས་ནས་བཤད་པ་ཡིན་ན་རྩི་ཤིང་ལ་རྣམ་ཤེས་ཡོད་པ་ཅིག་ངོས་འཛིན་བྱེད་ཀྱི་ཡོད་ན། ད་ངས་སྐད་ཆ་ག་རེ་ག་དུས་ཞུས་ན་ང་ནང་པའི་གི་ཞྭ་མོ་དེ་གོན་ཚར་བ་ཉི་མ་ནས། ཆུང་དུས་ནས་ནང་པའི་གི་ལྟ་གྲུབ་ལ་སློབ་སྦྱོང་བྱས་བྱས་ནང་པའི་གི་བསམ་བློ་དེ་ཆུང་དུས་ནས་ངའི་ཀླད་པ་ནང་ལོགས་ལ་ད་ཤེས་འགྲོ་དེ་ཞུགས་ཚར་བ། ད་ང་ད་ག་རང་བསམ་བློ་ད་ག་རང་རེད་མ་གཏོགས་འདི་ལ་ཞེ་པོ་ཞིག་ངས་འགྱུར་བ་བཏང་ནས་བཤད་ཡས་ད་གང་མི་འདུག་ད་ང་ཚོ་ནང་པའི་གི་ཕྱོགས་ནས་བཤད་པ་ཡིན་ན། མི་དང་དུད་འགྲོ་ལབ་དུས་ཙམ་པ་ལ་ཁོ་ཅིག་ག་ལབ་དགོས་རེད། རྣམ་དཔྱོད་ཀྱི་ཐོག་ནས་ད་ཏོག་ཙམ་ག་ལབ་དགོས་རེད། ཁྱད་པར་ཤུགས་ཆེན་པོ་ཅིག་ཡོད་ན་མ་གཏོགས་ང་ཚོ་མི་དང་དུད་འགྲོ་ལབ་དུས་ཙམ་པ་ལ་རྣམ་ཤེས་ཡོད་པ་དང་སེམས་ཡོད་པ་དེ་ང་ཚོ་གཅིག་པ་གཅིག་རྐྱང་ངོས་འཛིན་བྱེད་ཀྱི་ཡོད་རེད་ད། དུད་འགྲོ་དེ་ཨ་ནི་ཤི་ནས་ཡང་མི་ལ་སྐྱེ་བ་ལེན་རྒྱུ་ཡོད་པ་དང་མི་ཤི་ནས་མར་དུད་འགྲོ་ལ་སྐྱེ་བ་ལེན་རྒྱུ་ཡོད་པ་དེ་འདྲ་བཤད་ཀྱི་ཡོད་རེད། ཡིན་ནའི་མི་ཤི་ནས་རྩི་ཤིང་ལ་སྐྱེ་བ་ལེན་རྒྱུ་ཡོད་པ་དེ་འདྲ་ད་ནང་པའི་གི་གཞུང་དེ་འདྲའི་ནང་ལ་ཕལ་ཆེར་ཡོད་མ་རེད། དེ་བྱེད་དུས་རྩི་ཤིང་དེ་ང་ཚོ་རྦད་དེ་ལོགས་ཀ་ཆགས་ཀྱི་ཡོད། ད་སེམས་མེད་མཁན་གྱི་གྲས་ལ་བརྩི་གི་ཡོད་རེད། རྣམ་ཤེས་མེད་མཁན་གྱི་གྲས་ལ་བརྩི་ཡོང་གི་ཡོད། ད་འདི་ཞྭ་མོ་འདི་སྔོན་མ་ངས་གོན་ཚར། ད་ཆུང་དུས་ནས་ད་འདི་ཕུད་ཐུབ་ཡོད་མ་རེད་ཟེར་ཞུ་ཡ་ཡིན། ལགས་སོ། ངས་རྒན་ཐབས་མཁས་ལགས་ལ་ཡ་ད་དྲི་བ་དེ་གཅིག་མཚུངས་འདྲ་ཆགས་ཀྱི་འདུག་དེ་སྔོན་ལ་ཡ་ཚན་རིག་པ་ཚང་མ་ལ་ད་ནི་རྒན་ལགས་རྣམ་པ་ཚོ་ལ་ཡ་ཉིན་དང་པོ་དེ་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམིགས་བསལ་མཇལ་ཁ་བསྩལ་ཤག་མཇལ་ཁ་སྐབས་ལ་ཡང་ཚན་རིག་པ་དང་༸གོང་ས་མཆོག་བར་ལ་ཡ་བགྲོ་གླེང་གནང་བའི་སྐབས་ལ་ཡ་ད་ལྟ་ཨ་མི་རི་ཀ་ནས་ཀླད་པའི་དབང་རྩའི་ཚན་རིག་པ་ལྕམ་ཨེ་ལི་སན་ཧན་སན་ལགས་ཀྱིས་ནི་ཡང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ང་ཚོས་བཅར་འདྲི་བྱས་པའི་སྐབས་ལ་ཡ་༸གོང་ས་མཆོག་གིས་རྣམ་ཤེས་ལ་ཡ་ག་རེ་ཟེར་རྩི་ཤིང་ལ་ཡ་རྣམ་ཤེས་ཡོད་མ་རེད་ཟེར་དེ་འདྲས་གསུངས་སོང་། དེ་ངས་ཁས་ལེན་ཞུ་ཐབས་མི་འདུག་དེ་འདྲས་གསུངས་སོང་། རྒན་ཐབས་མཁས་ལགས་ངོས་ནས་ད་རྡོག་རྡོག་བཤད་ན། རྩི་ཤིང་ལ་རྣམ་ཤེས་ཡོད་དམ་མེད་ནང་པ་དང་ཚན་རིག་གི་མ་འགྲེལ་བཤད་རྒྱབ་པའི་སྐབས་ལ་ཡ་མཐའ་མའི་གྲུབ་འབྲས་དེ་ག་འདྲ་འདྲ་ཅིག་སླེབས་འདུག་གི་ལགས། མཐའ་མའི་གྲུབ་འབྲས་ཞུས་པ་ཡིན་ན་ད་རྩ་བའི་དེ་སོ་སོ་སོའི་གི་རྣམ་ཤེས་ལ་འགྲེལ་བཤད་རྒྱག་སྟངས་ཁོ་རང་མི་འདྲ་བ་མང་པོ་ཆགས་བསྡད་ཡོད་རེད་བ། ད་ཚན་རིག་པ་ཁོ་རང་ཚོའི་ནང་ལོགས་ལ་ཚན་རིག་གི་ནང་ལོགས་ལ་སྐབས་རེ་སྐབས་རེ་ཁོང་ཚོས་འདི་ལབ་ཀྱི་རེད་བ། ག་རེ་དངོས་ཐོག་བདེན་འཚོལ་ད་ག་རེ་ཟེར་དགོས་རེད། དེ་དངོས་པོའི་གནས་ཚུལ་དེ་བཤད་དགོས་ཀྱི་རེད། ཨོབ་ཇེག་ཊིབ་ཟེར་ཡ་དེ། ཡིན་ན་ཡང་ད་ལྟའི་རྣམ་ཤེས་ཀྱི་ཐོག་ལ་ཁོང་ཚོ་གཅིག་ལ་བབས་ཐུབ་ཡོད་མ་རེད་ད། ཚན་རིག་པ་སོ་སོ་སོ་གིས་ད་ལྟ་འགྲེལ་བཤད་རྒྱག་སྟངས་དེ་བྱས་ཙང་རྒན་ཟིན་ལགས་ཞུས་པ་ནང་བཞིན་རེད། ཚན་རིག་པ་ཁ་ཤས་ཀྱིས་ནི་རྣམ་ཤེས་དེ་གཞི་རྩའི་གི་ད་ཅིག་ག་རེ་ཟེར་དགོས་རེད། ཁོར་ཡུག་ལ་ཕར་ཚུར་གདོང་ལེན་བྱས་ནས་ས་གྲང་ལ་འཚོ་བ་ལེན་ཐུབ་ནས་ཨ་ནི་ཅིག་སྐྱེ་འཕེལ་བྱེད་ཐུབ་ཡ་དེ་འདྲས་ཀྱི་ཐོག་ལ་ཡོད་པ་ལ་འགྲེལ་བཤད་བརྒྱབ་ཡོང་དུས་ཨ་ནི་བསམ་མི་དགོས་པས། ད་ང་ཚོས་ཅིག་ནང་པའི་ཆོས་སྐད་ཀྱི་བེད་སྤྱོད་བཏང་ཡིན་ན་ནི་རྦད་དེ་ཏག་ཏག་འདྲ་བོ་ཟེར་ན་འདྲ། ཡང་ན་ཕྱོགས་འདྲ་བོ་ཞེ་པོ་ཅིག་ལ་ལྷུང་བྱས་རྩི་ཤིང་ཡིན་བརྗོད་ནས་ཅིག་ཁོ་རྣམ་ཤེས་ཡོད་པའི་ཁོངས་ལ་བཏང་། ཡང་ཕྱོགས་གཅིག་ནས་རྣམ་ཤེས་ཀྱི་ཚད་དེ་བས་མཐོ་པོ་ཞེ་པོ་ཅིག་བཞག་བྱས་ཅིག་ང་རང་ཚོ་འགྲོ་བ་མི་ནང་བཞིན་ཧ་ལམ་ཧ་ལམ་དགོས་ཀྱི་ཡོད་པའི་བསམ་ཚུལ་དེ་ཡང་བརྩི་ཡོང་དུས་ཙང་ལ་ཨ་ནི་ག་ཚོད་དུད་འགྲོ་སྲོག་ཆགས་ཀྱི་རིགས་ལ་ཡང་རྣམ་ཤེས་ཡོད་ཡ་དེ་ཁག་པོ་རེད་མདོག་མདོག་བྱེད་ཡ་ལ་སོགས་པ། ད་དེ་ནས་ཁ་ཤས་ཀྱིས་དཔེ་ཡང་གནམ་གཤིས་ཀྱི་ཚད་དེ་ཅིག་མར་གོ་འདྲ་བོ་ཅིག་ཞེ་པོ་ཅིག་ཡང་ཡོང་དུས་ཙང་ལ་ཡང་ད་ནུབ་ཕྱོགས་ནང་ལ་ཚན་རིག་པ་ད་དེ་ཚོ་གང་ག་ལོ་ཚན་རིག་གི་གྲུབ་དོན་ད་ལྟ་མཐའ་གཅིག་ཏུ་གཏན་ལ་འཁེལ་བ་ད་མ་རེད། གང་ཟག་སྒེར་སོ་སོའི་གི་རྒྱུ་མཚན་བྱེ་བྲག་པ་བཀོད་ཀྱི་ཡོད་རེད། ཁ་ཅིག་གིས་ད་ཕལ་ཆེར་ཅིག་ང་རང་ཚོ་འཕྲུལ་ཆས་དེང་རབས་ཀྱི་ད་ཅིག་ག་རེ་ཟེར་དགོས་རེད། མིས་བཟོས་འཕྲུལ་ཆས་ད་ཅིག་ག་རེ་ཟེར་དགོས་རེད། ཅིག་ཡ་མཚན་པོ་ད་གློག་ཀླད་ཀྱི་བཟོ་རེད། ཆེས་མཐོ་བའི་གློག་ཀླད་ཀྱི་བཟོ་རེད། དེ་ཚོ་ལ་ཡང་རྣམ་ཤེས་ཡོད་རེད་ཟེར་མཁན་འདྲ་བོ་དེ་འདྲ་ཡོད་རེད། དེ་འདྲ་ཡོད་ཙང་ད་ལྟའི་ཆ་ལ་ཡང་རྣམ་ཤེས་ཀྱི་སྐོར་ལ་བཤད་དུས་ཚན་རིག་པ་ཁག་ཅིག་གིས་ད་འདིའི་ཐ་སྙད་དེ་བེད་སྤྱོད་གཏོང་ཡ་ཁོ་རང་ལ་འཚེར་པོ་བྱེད་ཀྱི་ཡོད་རེད། གང་ཡིན་ཟེར་ན་ཁོ་གོ་བ་འདྲ་མ་འདྲ་ཞེ་པོ་ཅིག་སོ་སོའི་དཔག་ཚོད་ཀྱིས་ལེན་འགྲོ་བ་མ་གཏོགས་ཅིག་ལ་ཡང་ཚན་རིག་རང་གི་ཐོག་ནས་ཅིག་དཔེར་ན་ང་རང་ཚོའི་དངོས་ཁམས་ཚན་རིག་དང་དེ་ཚོའི་སྒང་ལ་ཡང་འཐེན་ཤུགས་ཟེར་ཡ་འདྲ་བོ་དང་དེ་ག་ནང་བཞིན་ཅིག་ད་ནུས་པ་ཟེར་ཡ་འདྲ་བོ་དེ་ཚོ་ལ་ཕལ་ཆེར་གཅིག་མཐུན་གྱི་ལྟ་གྲུབ་ཡོད་རེད། ད་ད་ལྟ་རྣམ་ཤེས་དང་དེ་ཚོའི་སྒང་ལ་སླེབས་ཡོང་དུས་ཨ་ནི་དཔེ་གཅིག་མཐུན་གྱི་འདོད་ཚུལ་མེད་དུས་ཙང་ལ་ན་སོ་སོ་སྒེར་གྱི་འཇོག་པོ་ཆགས་ཀྱི་ཡོད་རེད་མ་གཏོགས་ཅིག་ལ་ཚན་རིག་གི་ལྟ་གྲུབ་མ་ཆགས་པ་མང་པོ་ཞེ་པོ་ཅིག་ཡོད་རེད། ལགས་སོ་རྒན་ལགས། སྤྱིར་བཏང་ནས་ང་ཚོ་ད་ལྟ་རྣམ་ཤེས་དང་དེ་འདྲའི་ད་ནང་ཆོས་དང་འབྲེལ་བའི་རྒྱུ་ཚིག་འདི་ཚོ་ང་ཚོ་བོད་ཡིག་ལ་ཡ་ཕྱུག་པོ་ཞེ་པོ་ཅིག་ཡོད་ར། ལྷག་པར་དུ་ད་ལྟ་དབྱིན་སྐད་ནང་ལ་ཡང་ང་ཚོ་consciousness་ཟེར་དོ། དེ་ལ་ཡང་དེ་ཡང་དབྱིན་ཇི་གི་དེ་བོད་ཡིག་ནང་འགྲེལ་བཤད་རྒྱག་པའི་སྐབས་ལ་ཡང་ད་ང་ཚོ་ཤེས་པ་དང་ཡང་དབྱིན་ཇི་དེ་ཚོ་གི་རྣམ་ཤེས་ལབ་ཡ་དེ་ཚོར་ཤེས་དང་ཁོ་ཚོའི་consciousness་དེ་ཚོར་ཤེས་དང་དེ་ང་ཚོ་སོ་སོ་གི་ཚོར་ཡ་རྒྱུ་བྱས་ན་དེ་consciousness་ལ་ངོས་འཛིན་བྱེད་ཀྱི་འདུག་ཁོ་ཚོ་སྐབས་རེ། དེ་ཐོག་ལ་ཡང་རྒན་ཐབས་མཁས་ལགས་གཟིགས་ཚུལ་ག་རེ་ཡོད་ན། ད་འདི་རེད། ད་དེ་འདྲ་ང་ཚོས་འདིའི་ནང་ལ་ངས་བལྟས་ན་ཤེས་དགོས་ཡ་གལ་ཆེན་པོ་ཅིག་ནུབ་ཕྱོགས་པ་ཚོ་གིས་ཨ་ནི་སེམས་ཅན་བྱེ་བྲག་པ་གཅིག་ལ་ཡ་ཤེས་པ་འདུག་མི་འདུག་ཟེར་ཡ་ཅིག་ཡོད་རེད་བ། སྤྱིར་བཏང་བྱས་པ་ཡིན་ན་ངས་ད་གིན་ཞུས་པ་ནང་བཞིན་རེད། ཚན་རིག་གི་སྤྱི་ཡོངས་ཀྱི་སྡེ་ནང་ལོགས་ལ་ཡ་སེམས་ཅན་ལ་ཡ་རྣམ་ཤེས་དང་consciousness་ཟེར་ཡ་དེ་མེད་ཤག་ཤག་བྱེད་ཡ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་འདུག་བ། དེ་སྔོན་མ་ད་ལྟ་ལབ་ནས། ད་ཡིན་ན་ཡང་འདི་2012་ལོ་ལ་ཡ་ཨ་ནི་Cambridge་ལ་ད་ལྟ་དེ་ཚོགས་འདུ་ཞིག་ཚོགས་བྱས་ཚན་རིག་མང་པོ་མང་པོ་ཞེ་པོ་ཅིག་ཚོགས་འདུ་ཚོགས་བྱས་ཨ་ནི་དུད་འགྲོ་སེམས་ཅན་ལ་ཡང་རྣམ་ཤེས་འདུག་ཟེར་ཡ་གི་ད་ཁོང་ཚོས་གི་ཅིག་གྲུབ་དོན་ཅིག་སྤེལ་འདུག་བ། ད་དེ་སྤེལ་ནས་ཚན་རིག་པའི་སྡེ་ནང་ལོགས་ལ་རྩོད་པ་ཤུགས་ཆེན་པོ་ཞེ་པོ་ཕྱིན་འདུག་བ། ཕྱིན་ནས་ད་དེ་རིང་སང་ཉིན་ཚན་རིག་པའི་ནང་ལོགས་ལ་ཡང་ཅིག་ད་དུད་འགྲོ་སེམས་ཅན་ལ་ཡང་རྣམ་ཤེས་འདུག་ཟེར་ཡ་དེ་མང་རུ་ཞེ་པོ་ཕྱིན་ཡོད་རེད། རྣམ་ཤེས་འདུག་ཟེར་ད་མང་རུ་ཕྱིན་དུས་སོ་སོ་ཚོ་གི་ཉམས་ཞིབ་ལ་དཔག་ནས་ལབ་སྟངས་དཔེ་ཆ་བཞག་ན་ཁ་ཅིག་གིས་ཨ་ནི་རྣམ་ཤེས་ཡོད་མ་ཡོད་དེ་གཙོ་བོ་འདས་པའི་གནས་ཚུལ་དྲན་ཡག་འདུག་གས་མི་འདུག་གས་ལྟ་ཡ་ཤུགས་ཆེན་པོ་ལྟ་གི་ཡོད་རེད། ཁ་ཅིག་གིས་ག་རེ་ཟེར་ན་འཆར་གཞི་བཏིང་ཡག་དེ་འདྲས། ཅིག་སེམས་ཅན་དུད་འགྲོ་གི་མ་འོངས་པའི་ཅིག་འཆར་གཞི་བཏིང་ཡག་གི་དེ་འདྲས་འདུག་གས། ད་ད་ལྟ་ང་ཚོ་ད་ལྟ་ད་རེས་ཚོགས་འདུ་དེ་ནང་ལ་ཤུགས་ཆེ་དཔེར་ན་ཆ་བཞག་ན་ཨ་ནི་སྦྲང་མ་ལ་ཡ་ད་ལྟ་དེ་རྣམ་ཤེས་འདུག་ཟེར་ནས་ད་ལྟ་ཧྥ་རན་སི་གི་ཚན་རིག་པ་ཅིག་གིས་ཤུགས་ཆེན་པོ་ལབ་སོང་། ད་ཁོང་ཚོས་ག་རེ་ལབ་ཀྱི་འདུག་ཟེར་ན་སྦྲང་མ་དེ་ཚོ་ལ་བལྟས་ན་སྤོ་ལོ་ཁ་དོག་འདྲ་མ་འདྲ་དེ་འདྲས་ཐག་རིང་ཐུང་མང་པོ་བཞག་ནས་སྤོ་ལོ་དེ་ཚུར་དབོར་བྱས་ས་ཆའི་དཀྱིལ་འདྲ་བོ་ཅིག་ལ་བཞག་ཡོང་དུས་དེ་ནས་ཅི་ནི་འདྲ་བོ་ཅིག་མངར་མོ་ཞིག་རག་གི་འདུག་བ། དེ་དུས་ཁོ་སྤོ་ལོ་བྱེ་བྲག་པ་གཅིག་ཚུར་ས་ཆ་གཅིག་གི་དཀྱིལ་ལ་རག་ན་མངར་མོ་དེ་རག་ཐུབ་ཀྱི་ཡོད་པ་ཁོ་ཧ་གོ་གི་འདུག་བ། ད་སྤོ་ལོ་ད་ལྟ་ཆུང་ཆུང་དེ་འདྲ་མང་པོ་ཡོད་པའི་ནང་ལ་ཐག་རིང་ཐུང་མང་པོ་ཡོད་ན་ཐག་བྱེ་བྲག་པ་གཅིག་དེ་འདིའི་དཀྱིལ་ལ་རག་ན་མངར་མོ་རག་གི་ཡོད་པ་འདི་ཚོ་ཤེས་ཐུབ་ཀྱི་འདུག་ད་དེ་ཤེས་ཀྱི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་རྣམ་ཤེས་ཡོད་པ་སྒྲུབ་ཐུབ་མཁན་གཅིག་འདུག་དེ་ནས་ཨི་སི་རལ་ནས་ཡོང་རྒྱུ་ཡང་ཨ་ཅག་ལགས་གཅིག་འདུག་མོ་རང་གི་རྣམ་ཤེས་ཡོད་པ་སྒྲུབ་ཡག་དེ་ཁོང་ཚོས་གཙོ་བོ་དེ་ག་རེ་ལྟ་གི་འདུག་ཟེར་ན། འབྲེལ་ཡོད་ཀྱི་དྲན་པ་ལབ་ཀྱི་རེད། Associative ད་memory། དཔེ་ཆ་བཞག་ན་ང་རང་ཚོ་མི་གཅིག་ལ་ད་ཉིན་གུང་ང་རང་ཚོ་ཁ་ལག་ཟ་གི་ཡོད་ན་ཏིང་ཏིང་རྟག་པར་བརྡུངས་བསྡད་ཀྱི་ཁ་ལག་དེ་བྱེད་ཀྱི་ཡོད་པ་ཡིན་ན། ད་རྗེས་མ་དེ་འདྲའི་སྐབས་སྐབས་ལ་ཡ་ཨ་ནི་ཁ་ལག་མེད་ན་ཡང་ཏིང་ཏིང་བརྡུངས་ཡོང་བ་ཡིན་ན་ཁ་ལག་ཡོད་པ་གཞི་བཞག་བྱས་ནས་ཡོང་བསྡད་ཡ་བཟོ་འདྲ་བོ། སེམས་ཅན་ལ་ཡ་ད་ཅིག་འབྲེལ་ཡོད་ཀྱི་དྲན་པ། ཡང་ན་དེ་ལ་ཡ་དབྱིན་ཇིའི་སྐད་ལ་ཡ་classical condition ཟེར་གྱི་རེད། ཅིག་ཅིག་ལ་བརྟེན་ནས་འབྲེལ་བ་བཏགས་བྱས་གནས་ཚུལ་གཞན་པ་ཅིག་དྲན་ཐུབ་ཡ། གནས་ཚུལ་དེ་ག་རང་མ་ཡིན་པ། འོ་དེའི་དྲན་པ་གི་བཟོ་འདྲ་དེ་འདྲས་ཡོད་པ་ལ་བརྟེན་ནས་རྣམ་ཤེས་ཡོད་པ། མདོར་ན་ད་ལྟའི་ང་ཚོ་དེ་ད་རེས་ང་ཚོ་དེའི་ནང་ལ་མཉམ་ཞུགས་བྱེད་མཁན་ཚན་རིག་པ་མང་པོ་ཞེ་པོ་ཅིག་གིས་ཁོ་རང་གི་རྣམ་ཤེས་ཡོད་རེད་ཟེར་ཡ་དེ་སོ་སོ་སོ་གི་བསམ་བློ་བཏང་ས་ཁ་ཤས་ཀྱིས་ད་དཔེར་ན་ར་ཤི་ཡ་གི་ཚན་རིག་པ་གཅིག་གིས་ཟེར་ན་ཁོང་ཚོ་ལ་ཡ་ད་བདེ་སྡུག་ཚོར་ཡ་དེ་ཤུགས་ཆེན་པོ་ཡོད་རེད། དེ་འདྲས་ཡོད་ཙང་རྣམ་ཤེས་ཡོད་རེད། ད་ཁོ་རང་གི་ལྟ་བ་དེ་རེད། ད་ལྟ་ཡང་སྦྲང་མ་ལ་བརྟག་དཔྱད་བྱེད་མཁན་དེ་གས་ག་རེ་ཟེར་གྱི་འདུག་ཟེར་ན། སྦྲང་མས་དེ་ཕ་གིའི་གནད་དོན་བྱེ་བྲག་པ་ལ་བརྟེན་ནས་རྔན་པ་རག་གི་ཡོད་པའི་གནས་སྟངས་དེ་ཆ་ཚང་གསལ་པོ་ཤེས་ཐུབ་ཀྱི་རེད། དེ་སྦྱང་ཐུབ་ཀྱི་རེད། ད་ལྟ་གཞན་པ་ཅིག་གི་འབྲེལ་ཡོད་ཀྱི་དྲན་པ་ཡག་པོ་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཡོད་རེད། ད་ཁོ་རང་ཚོ་མང་པོ་ཞེ་པོ་ཅིག་གིས་དུད་འགྲོ་ལ་ཡང་རྣམ་ཤེས་ཡོད་པ་སྒྲུབ་མཁན་དེ་རེད་ཤག་ཡིན་ན་ཡང་ཚན་རིག་གི་སྤྱི་ཡོངས་ཀྱི་དེ་ལ་ད་ལྟའི་དེ་ལ་ཡང་དོགས་པ་བྱེད་མཁན་མང་པོ་འདུག་ལགས་སོ། ལགས་སོ། ཨ་ནི་རྒན་ཟིལ་གནོན་ལ་ཡ་བཅར་འདྲི་ཞུ་ཡ་ལ་ཡ་རྒན་ལགས། ད་རྒན་ལགས་ལ་དེ་སྔོན་ལ་ང་ཚོས་ཡང་ཚོགས་འདུ་དཀྱིལ་དེ་བ་ལ་ཡ་བཅར་འདྲི་བྱས་པའི་སྐབས་ལ་ཡ། རྒན་ལགས་ཀྱིས་ད་གནམ་གཤིས་སྐོར་ལ་ཡ་ཚན་རིག་པ་དང་ནང་པའི་དཀྱིལ་མ་ལ་ཡ་འགྲེལ་བརྗོད་བྱས་པའི་སྐབས་ལ་ཡ་ཧེ་བག་ཆེན་པོ་ཅིག་ཡོད་པ་དེ་ད་སྟོང་ཆ་དེ་ཁ་སྐོང་ཐུབ་ཡ་གི་རེ་བ་ཡོད་དེ་འདྲ་ཅིག་གསུངས་སོང་། རྒན་ལགས་ད་ཉིན་ལྔ་གི་ཚོགས་འདུ་མཇུག་སྒྲིལ་བའི་རྗེས་ལ་ཡ་རྒན་ཟིལ་གནོན་གྱིས་ད་འགྲེལ་བཤད་རྒྱབ་སྟངས་ཐོག་ལ་ཡ་གནམ་གཤིས་ཐོག་ལ་ཡ་ནང་པ་དང་ཚན་རིག་གཉིས་དཀྱིལ་མ་ལ་ཡ། ད་མཇུག་བསྡུ་རྒྱུ་རུ་མཐའ་མའི་གྲུབ་འབྲས་ག་འདྲ་ཅིག་ཐོན་ཡོད་ན། རྒན་ལགས་ཀྱི་སྒེར་གྱི་མྱོང་ཚོར་ཐོག་ནས་བཤད་པ་ཡིན་ན། ད་ང་རང་སྒེར་གྱི་མྱོང་ཚོར་གྱི་ཐོག་ནས་ཞུས་པ་ཡིན་ན། ད་སྟོང་ཆ་ཆེན་པོ་འདི་ཨ་ནི་བསྐང་ཐུབ་སོང་ཟེར་ལབ་ནི་ད་ངས་ཞུ་ཐུབ་མི་འདུག་ར། ཡིན་ནའི་གི་མ་འོངས་པ་ལ་ཡང་ང་ཚོ་ཁ་ཕྱོགས་དེ་ག་ལབ་དགོས་རེད། ཚན་རིག་པ་ཁོང་ཚོས་གི་ཉམས་ཞིབ་བྱེད་ཡ་ཡིན་ན་འདྲ་འདུག་ཨ་ནི་ད་ག་ནང་བཞིན་ཉམས་ཞིབ་པ་གཞན་དག་དེ་འདྲ་ཡོད་ར། Behavioral psychologist ཁོང་ཚོས་གི་ཉམས་ཞིབ་བྱེད་སྟངས་ཡིན་ན་འདྲ། ང་ཚོ་ནང་པའི་གི་ཨ་ནི་ག་ལབ་དགོས་རེད། ཅིག་འགྲེལ་བཤད་རྒྱབ་སྟངས་འདི་ཚོ་ཚང་མ་ཁ་ཕྱོགས་གཅིག་ལ་འགྲོ་ནས་ཨ་ནི་ག་ལབ་དགོས་རེད། ཅིག་ས་ཆ་གཅིག་ལ་མཉམ་དུ་ཐུག་ཐུབ་ཡ། ས་ཆ་གཅིག་ལ་མཉམ་དུ་ཚུར་ཅིག་ག་ལབ་དགོས་རེད། ཅིག་འགྲིག་ཐུབ་ཡ་གི་རེ་བ་དེ་ཁོང་ཚོས་ཞེ་པོ་ཅིག་བྱས་སོང་ད། དེ་བྱས་པ་དེ་དེ་བ་གང་ཡིན་ཟེར་ན། མ་འོངས་པ་ཨ་ནི་ཀོན་ཕ་རེན་སི་དེ་ཅི་ད་ང་ད་ལྟ་རྒན་ཐབས་མཁས་ལགས་གསུངས་སོང་། སྔོན་མ་ནས་ཚོགས་ཀྱི་ཡོད་དེ། ང་དེ་འདྲའི་ཚན་རིག་གི་ཚོགས་འདུ་ནང་ལོགས་ལ་ཅི་ད་ང་སྔོན་མ་ཚན་རིག་གི་སློབ་ཕྲུག་ད་རེད། 2013ནས་བཟུང་ནས་ང་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་ལ་ཡ་དགེ་རྒན་བྱེད་དུས་ཨ་ནི་དགེ་རྒན་གྱི་ལས་ཀ་འདི་བྱས་བྱས་ཨ་ནི་རྐྱེན་བྱས་ནས་ད་འདི་བ་ཚོགས་འདུ་དང་འདི་འདྲ་ཚོགས་དུས་ནི་དགོངས་པ་ཡང་མ་རག་པ་ལབ་པ་རེད། ད་འདི་འདྲའི་གི་གནས་སྟངས་དང་འདི་འདྲའི་རྐྱེན་བྱས་ནས་བཅར་ཡས་འདི་འདྲའི་དངོས་སུ་ཅིག་བྱུང་མ་སོང་། དེ་རིང་བཅར་བ་འདི་ཐེངས་མ་དང་པོ་སུ་འདྲ་ཅིག་ཨ་ནི་གཞུང་འབྲེལ་གྱི་ཐོག་ནས་དགོངས་པ་ཡོད་པའི་ཕྱོགས་ནས་ཐོག་ནས་བཅར་ཡས་ཐེངས་མ་དང་པོ་ཡིན། བྱས་ཙང་ཁོང་ཚོའི་གི་མཇུག་སྡོམ་གྱི་ཉིན་མོ་དེ་ལ་ཡ་ད་མ་འོངས་པ་ང་ཚོ་ཁ་ཕྱོགས་ག་རེ་དགོས་རེད། ཨ་ནི་མ་འོངས་པ་ང་ཚོ་རྗེས་མ་གི་ཀོན་ཕ་རེན་སི་ལབ་ར་ཚོགས་འདུ་ཚོགས་དུས་ཙམ་པ་ལ་ཨ་ནི་ག་འདྲས་ཅིག་ཚོགས་ན་ཡག་གི་རེད། ཨ་ནི་མ་འོངས་པ་འདི་དང་འབྲེལ་བའི་ཐོག་ནས་བསམ་ཚུལ་ག་རེ་ཡོད། བསམ་ཚུལ་བསྡུ་ལེན་བྱེད་དུས་ཚང་མ་ཁ་ཕྱོགས་གཅིག་སྒང་ལ་འགྲོ་བསྡད་པའི་བཟོ་འདྲ་ཅིག་ང་ཚོ་མ་འོངས་པ་ལ་ཡ་ད་གང་ལྟར་རྣམ་ཤེས་ལབ་ཡ་དེ་ག་འདྲས་ཅིག་ལབ་དགོས་ཀྱི་ཡོད་མེད་ཅིག་གཏན་འཁེལ། ད་ལྟ་རྒན་ཐབས་མཁས་ལགས་གསུངས་པ་ནང་བཞིན་རེད། ཚན་རིག་པ་སྒེར་སོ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 འི་ངོས་ནས་རྣམ་ཤེས་འདུག་ལབ་ཡ་གི་ཁོ་རང་ཚོ་གི་བརྟག་དཔྱད་ཅིག་ཞིབ་འཇུག་བྱས་ཁོ་རང་ཚོ་གི་སོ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 ་གི་བསམ་ཚུལ་རེ་རེ་བཤད་ཀྱི་ཡོད་རེད་མ་གཏོགས། འདི་སྤྱི་ཡོངས་ཀྱི་ཁས་ལེན་ཡ་གི་ལྟ་གྲུབ་ཅིག་ཆགས་ཡོད་མ་རེད། ཐིའོ་རི་ཟེར་ཆགས་ཡོད་མ་རེད། ད་འདི་འདྲ་ཅིག་ཐིའོ་རི་ཅིག་ཆགས་ཐུབ་ཡ་གི་ཕྱོགས་ལ་ཡ་འགྲོ་ཡ་གི་ད་འབད་བརྩོན་འདྲ་བོ་ཅིག་བྱས་འོང་། ད་ནི་ང་ཚོའི་ནང་པའི་ངོས་ནས་མ་འོངས་པ་ཀོན་ཕ་རེན་སི་ཚོགས་ན་ག་འདྲ་འདྲ་བོ་ཅིག་ཁ་ཕྱོགས་ག་རེ་སྒང་ལ་སྐད་ཆ་བཤད་དགོས་འདུག་ག་རེ་བྱེད་དགོས་འདུག་ལ་བསམ་ཚུལ་བསྡུ་ལེན་རྗེས་སུ་ལ། ཨ་ནི་ད་ནི་ཚན་རིག་པ་ཁོ་རང་ཚོ་ཡིན་ན་ཡང་ག་འདྲ་བྱེད་དགོས་ཀྱི་ཡོད་མེད་དང་། ད་ནི་ལྟ་གྲུབ་སྨྲ་བ་ཟེར་བ་ར་ཕི་ལོ་སོ་ཕར་ཁོ་རང་ཚོ་ག་འདྲ་བྱེད་དགོས་ཀྱི་ཡོད། མ་འོངས་པ་ཁ་ཕྱོགས་ག་འདྲ་ཅིག་སྒང་ལ་འགྲོ་དགོས་ཀྱི་ཡོད་མེད། འདི་ཚོའི་སྐོར་ལ་ང་ཚོ་དཔེ་བགྲོ་གླེང་ཧུར་པོ་བྱས། དེའི་སྒང་ལ་མ་འོངས་པ་འགྲོ་ཕྱོགས་ཐད་ལ་ཡ་སྐད་ཆ་འདི་གས་དེ་ཡག་པོ་འདྲ་བོ་ཅིག་བྱུང་སོང་བསམ་སོང་། ད་འདི་ལབ་དུས་ང་ཚོའི་གི་སྔོན་མ་གི་སྟོང་ཆ་དེ་བསྐང་ཐུབ་ཡོད་རེད་ཟེར་ད་ངས་ཞུ་གི་མེད་དེ། ཡིན་ནའི་བསྐང་ཡག་གི་ཕྱོགས་ལ་འགྲོ་གི་ཡོད་པའི་བཟོ་འདྲ་ཅིག་ཞེ་པོ་ཅིག་ཚོར་བ་བྱུང་སོང་ཞེས་འོ་དེ་ཞུ་ཡ་ཡིན། ལགས་སོ། ད་ཚོགས་འདུ་དེ་འདྲའི་ཚོགས་ཡིན་ན་ད་ཐེངས་མ་ད་ལྟ་ར་ཤི་ཡ་དང་འབྲེལ་བ་ཚན་རིག་པ་དང་འབྲེལ་བ་ཡོད་པའི་ཚོགས་འདུ་དེ་ད་ལྟ་ཐེངས་གསུམ་པ་ཆགས་བསྡད་ཤག་གི་ལ། ཚོགས་འདུ་དེ་འདྲའི་ཚོགས་རྐྱེན་གྱིས་ད་མ་འོངས་པ་འཛམ་གླིང་སྤྱི་ལ་ཡ་ཕན་ཐོགས་ཡོད་པ་ག་འདྲ་རོ་ཅིག་དགོངས་ཀྱི་ཡོད་ན། རྒན་ལགས་རྣམ་པ་གཉིས་རེ་རེ། དང་པོ་རྒན་ཐབས་མཁས་ལགས་གསུང་རོགས་བྱེད་དང་། ལགས་སོ། དེ་ཏག་ཏག་ཁྱེད་རང་གིས་ཡག་པོ་གསུངས་སོང་། འདི་ཚོ་གལ་གནད་ག་རེ་ཆགས་བསྡད་ཡོད་རེད། དཔེར་ན་ང་ཚོ་ནང་པའི་གཞུང་ནས་བཤད་པ་ཡིན་ན་ད་གལ་གནད་ཆེན་པོ་ཆགས་ཀྱི་ཡོད་པ་དེ་ད་བཤད་མ་དགོས་པ་རེད་བ། ང་ཚོ་སེམས་ཅན་དེ་ཚོ་དུད་འགྲོ་དེ་ཚོ་གང་ག་ལོག་ལ་ཡ་སེམས་ཡོད་པའི་རྣམ་གཞག་ཚོར་བ་ཡོད་པ། བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པའི་རྣམ་གཞག་གཅིག་པ་ཡིན་པ་དེ་ཚོ་བཤད་ན་ཁོ་རྦད་དེ་ལྟ་སྟངས་ཁོ་རང་འགྱུར་བ་འགྲོ་གི་ཡོད་རེད་བ། མ་གཏོགས་ཅིག་ལ་ཡ་ཅིག་ཆོས་ལུགས་བྱེ་བྲག་པ་དང་ལྟ་གྲུབ་བྱེ་བྲག་པ་ཁ་ཤས་ནང་ལོགས་ལ་ཅིག་ཉ་དང་དེ་ཚོ་ལ་ཡ་ཅིག་སེམས་མེད་པའི་བཟོ་འདྲ་བོ། ཧ་ལམ་ད་མ་སོང་ན་ཚལ་ནང་བཞིན་བྱས་ནས་ཡིན་པའི་བཟོ་འདྲ་བོ་དེ་འདྲ་ཆགས་པ་ཡིན་ན། ང་ཚོ་ནང་པའི་ངོས་ནས་བཤད་པ་ཡིན་ན་ད་དེ་ཞེ་པོ་ཅིག་ད་ཁོ་ག་རེ་ཟེར་དགོས་རེད། ངན་ཕྱོགས་ལ་འགྲོ་གི་ཡོད་རེད་བ། དེ་བྱེད་དུས་ད་ལྟའི་གི་ཁོ་རྣམ་ཤེས་ཡོད་པ་སྒྲུབ་པ་ཡིན་ན་བཟང་ཕྱོགས་ལ་འགྲོ་ཡག་གི་རེ་བ་ཡོད་དུས་ནང་པའི་ངོས་ནས་དགེ་མཚན་ཆེན་པོ་ཞུ་གི་རེད་བ། ད་ཚན་རིག་རང་གི་ངོས་ནས་དགེ་མཚན་དེ་ཞེ་པོ་ཆེན་པོ་རེད་ཤག་ཁོང་ཚོས་གི་དཔེར་ན་ཤུགས་རྐྱེན་དཔེ་མཚོན་ཁ་ཤས་ཤོད་སོང་། ལྷག་པར་དུ་ད་ཨིང་ལན་ནས་ཡོང་རྒྱུ་ཇོ་ན་ཐན་ཟེར་མཁན་ཞིག་འདུག་ཁོང་ཚོས་གི་ད་ཟེར་ན་ད་ཅིག་འདི་ཚོའི་གི་ད་ལྟའི་ལྟ་སྟངས་དེ་འགྱུར་བ་འགྲོ་གི་རེད། ཚན་རིག་གི་ཐོག་ནས་དུད་འགྲོ་ལ་ཡང་རྣམ་ཤེས་ཡོད་པ་ཚོར་བ་ཡོད་པ་དེ་ཚོ་འགྲོ་ཡོང་དུས། དཔེ་ཆ་བཞག་ན་ད་དཔེ་མཚོན་ཆུང་ཆུང་ཆ་བཞག་ཡིན་ན། དུད་འགྲོ་རིགས་གཅིག་ཁག་ཅིག་ལ་སྔོན་མ་སྨན་ཁང་ནང་དུ་བ་གཤག་བཅོས་བྱེད་དུས་ཙང་ལ་ཡ་ད་ལྟ་ང་ཚོ་སྦྲིད་སྨན་དེ་ཚོ་རྒྱག་ཡ་བེད་སྤྱོད་བཏང་ཡ་ལུགས་སྲོལ་མི་འདུག་བ། ད་ད་ལྟ་དེ་ཚོ་ལ་སྦྲིད་སྨན་དེ་ཚོ་བེད་སྤྱོད་བཏང་དགོས་འདུག་ཁོ་ཚོ་ལ་ཚ་ཡ་འདུག་ན་ཡ་འདུག་ད་ཟེར་ཡ་འདྲ་བོ། དེ་མོ་ཁོས་སྔོན་མ་བར་སྐབས་ཅིག་ལ་སྤུ་གུ་ཆུང་ཆུང་སྐྱེས་ཚར་ཟེར་དེ་ཚོ་ལ་ཡ་ཨ་ནི་ཅིག་ཚོར་བ་ཡོད་མ་རེད་དོན་དག་འདྲ་བོ་བཤད་བྱས། ཧ་ལམ་དེ་ཚོ་ལ་ཡ་ཅིག་རྣམ་ཤེས་ཡོད་མ་རེད། ད་ལྟ་ཀླད་པ་འཚར་ལོངས་བྱུང་མེད་པ་ཡིན་ཙང་དེ་འདྲའི་སྐད་ཆ་བཤད་མཁན་བྱུང་ཡོང་འདུག་བ། ཚན་རིག་གི་ཐོག་ནས། ད་ཅི་དེ་ཚོ་སྤྱི་ཚོགས་ཀྱི་བཟང་སྤྱོད། སྤྱི་ཚོགས་ཀྱི་སེམས་ཅན་ལ་ལྟ་སྟངས། ལྷག་པར་དུ་ད་ད་ལྟའི་དེ་ནང་ལོགས་ལ་ཁག་ཅིག་ད་ང་ཚོས་ཅིག་དུད་འགྲོ་རིགས་ལ་ཡང་ནམ་རྒྱུན་སྲུང་སྐྱོབ་བྱེད་ཡ་དང་དེ་ཚོའི་ཐོབ་ཐང་རྩོད་ལེན་པ་དེ་འདྲ་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ཡ་ད་ལྟའི་གི་ད་ཅིག་སྲོག་ཆགས་དུད་འགྲོ་རིགས་ལ་ཡང་རྣམ་ཤེས་ཡོད་པ་དང་ཚོར་ཤེས་ཡོད་པ། ཨ་ནི་མྱོང་བ་ཡོད་པ་དེ་ཚོ་ཅིག་གྲུབ་པ་ཡིན་ན་ད་དངོས་གནས་ཅིག་སྤྱི་ཚོགས་ནང་གི་ལག་ལེན་བྱེད་ཕྱོགས། ཨ་ནི་ཅིག་དུད་འགྲོ་ལ་ལྟ་སྟངས། དེ་ཚོ་དཔེ་ཁག་ལ་ཡང་བཟང་ཕྱོགས་ཀྱི་འགྱུར་བའི་ཕྱོགས་ལ་འགྲོ་ཡག་གི་རེ་བ་ཆེན་པོ་ཞེ་པོ་ཅིག་ཡོད་དུས། དེ་ངས་བལྟས་ན་དཔེ་ཧ་ཅང་གི་དོན་གནད་ཆེན་པོ་དང་མ་འོངས་པ་ལ་ཡང་ཁོ་ག་རེ་ཟེར་དགོས་རེད། ཞབས་འདེགས་ཆེན་པོ་ཞུ་ཐུབ་ཡག་གི་ཁ་ཕྱོགས་འདྲ་བོ་ཅིག་འདུག་བསམ། དེ་འདྲ་ཁོ་རང་ཚོ་གི་ཁ་ཕྱོགས་དགོངས་པ་ཅིག་བཞེས་ཀྱི་འདུག་ལ། ཁོ་ཚོ་ད་ལྟ་ཚོགས་འདུ་གོ་སྒྲིག་གནང་མཁན་ད་ལྟ་མོ་སི་ཀོ་གི་སློབ་དཔོན། གཙུག་ལག་སློབ་ཆེན་གྱི་སློབ་དཔོན་ཞིག་འདུག་ད་ལྟའི་མཚན་དྲན་པ་བརྗེད་ཤག་འོ་ཁོ་རང་གིས་ཚོགས་འདུ་དེ་སྐོང་ཚོགས་གནང་དགོས་རྒྱུ་མཚན་དེ་རྒྱལ་བ་རིན་པོ་ཆེ་གིས་ལམ་སྟོན་མཛད་པ་བཞིན་དེ་ནི་སྐོང་ཚོགས་གནང་བ་ཞིག་ཅེས་གསུང་གི་འདུག་གཅིག་པ་གཅིག་རྐྱང་། ཨ་ནི་རྒན་ཟིལ་གནོན་ལགས་དེ་ཐོག་ལ་དགོངས་ཚུལ་ག་རེ་གནང་། ད་ངས་ད་ལྟ་ཐོས་པ་ཅིག་ཡིན། ད་ད་གིན་རྒན་ཐབས་མཁས་ལགས་ཀྱིས་གསུང་ཡ་ད་ག་རང་རེད། ད་འདི་སྒང་ལ་ཐོས་པ་ཞུས་ན། རྒན་ཐབས་མཁས་ལགས་ཀྱིས་མ་གསུངས་པ་ཅིག་ད་ད་ལྟ་རྒན་ཐབས་མཁས་ལགས་ཀྱིས་གསུང་ཡ་དེ། དགེ་བཤེས་ལགས་ཀྱིས་གསུང་ཡ་དེ་སྤྱི་ཡོངས་ཀྱི་སྤྱི་ཚོགས་ཀྱི་གནས་སྟངས་དང་འབྲེལ་བའི་ཐོག་ནས་གསུང་གི་ཡོད་རེད། ད་ཡིན་ནའི་གི་ང་རང་ཚོ་ཚོགས་འདུ་ད་ག་རང་ནང་ལོགས་ལ་ཨ་ནི་ཨ་ལེ་དང་པོ་དུད་འགྲོ་ལ་བརྟག་དཔྱད་ག་རེ་བྱས་ནས་བྱེད་དགོས་རེད་ལབ་ཡ་གི་དྲི་བ་ཆེན་པོ་ཞིག་སླེབས་ཡོད་རེད་ད། དེ་སླེབས་དུས་ཨ་ནི་དུད་འགྲོ་ཨ་ནི་ལ་བརྟག་དཔྱད་བྱེད་དུས་དུད་འགྲོ་མང་པོ་བསད་དགོས་ཡ་ད། དེ་འདྲའི་གི་གནས་སྟངས་ཅིག་ཡོང་གི་ཡོད་རེད། བཟང་སྤྱོད་དང་འགལ་བསྡད་པ་ཞིག་ད་དེ་འདྲའི་ག་རེ་བྱས་ནས་བྱེད་དགོས་རེད་ལབ་ཡ་གི་དྲི་བ་ཅིག་སླེབས་ཡོད་རེད་ད། དྲི་བ་ཤུགས་ཆེན་པོ་ཞིག་སླེབས་པ་རེད་ད་ང་ཚོ་ཚོགས་འདུ་ལ། འདི་དྲི་བ་འདི་ལ་ལན་མང་པོ་ཅིག་ཚན་རིག་པ་ཁོ་རང་ཚོས་ག་རེ་བརྒྱབ་རེད་ལབ་ན། ཨ་ནི་ང་ཚོ་ལ་ཁུ་རི་ཡོ་སི་ཊི་ཡོད་རེད་ལབ། ཁུ་རི་ཡོ་སི་ཊི་ལབ་ན་ག་རེ། ཤེས་འདོད་ཡོད་རེད། ད་ཅིག་སྦྱང་འདོད་ཡོད་རེད། འདི་ཚིག་འདི་བེད་སྤྱོད་བཏང་སོང་། འདིའི་སྐབས་དུ་ལ་ཨ་ནི་ད་ལྟ་འདི་སྐུ་ཞབས་ཏེ་ལོ་རིན་པོ་ཆེ་གིས་བསམ་ཚུལ་ཅིག་གསུངས་སོང་། སྐུ་ཞབས་ཏེ་ལོ་རིན་པོ་ཆེ་འདི་ང་སྤྱི་བཏང་སེམས་ལ་བསམ་བློ་འཁོར་དང་འཁོར་བསྡད་ཡོད་དེ། ངས་མ་ཞུས་སྔོན་ནས་རིན་པོ་ཆེ་གིས་གསུངས་སོང་ར། བྱས་ཙང་རིན་པོ་ཆེ་གིས་གསལ་པོ་གསུངས་སོང་། ད་ཁྱེད་རང་ཚོ་གིས་ཨ་ནི་སྐུ་ཞབས་ཏེ་ལོ་གིས་ཏེ་ལོ་རིན་པོ་ཆེ་གསུང་ཡ་བྱས་ན། ཁྱེད་རང་ཚོ་གིས་ཁུ་རི་ཡོ་སི་ཊི་གཅིག་པོ་ཡོད་རེད་ལབ་ནས་དུད་འགྲོ་ལ་ཡ་ཨ་ནི་འདུག་བྱས་ནས་ཨ་ནི་ག་ལབ་དགོས་རེད། སོ་སོའི་སྦྱང་འདོད་ཀྱི་ཆེད་དུ་དུད་འགྲོ་བེད་སྤྱོད་བཏང་ནས་དུད་འགྲོའི་ཚེ་སྲོག་ལ་བརྡབ་གསིག་བཏང་ཡ་དེ། འདིའི་སྐད་ཆ་དེ་གོ་དུས་ང་ཡི་སེམས་པ་རྦད་ཅིག་བྱས་སོང་གསུངས་སོང་། ད་ཁྱེད་རང་ཚོ་མ་འོངས་པ་འདི་སློབ་སྦྱོང་བྱས་འདི་དུད་འགྲོ་ལ་བརྟག་དཔྱད་བྱེད་ཅིག་བྱས་ནས་མ་འོངས་པ་འདི་གི་ཤེས་ཡོན་གྱི་སྡེ་ཚན་ལ་ཞབས་འདེགས་ཆེན་པོ་ཞུ་ཡས་ཅིག་དང་། ཨ་ནི་མ་འོངས་པ་འཛམ་བུ་གླིང་སྤྱི་ལ་ཡ་ཨ་ནི་ཅིག་ག་ལབ་དགོས་རེད། ཕན་ཐོགས་ཡོང་ཡས་དང་འདི་འདྲས་ཀྱི་དགོངས་པ་བཞེས་ནས་བྱེད་ཀྱི་ཡོད་ལབ་ན་ནི། འདི་ལ་དགོས་པ་རྒྱུ་མཚན་ཆེན་པོ་འདྲ་ཞིག་མཐོང་གི་འདུག་མ་གཏོགས། ཁྱེད་རང་ཚོ་སྦྱང་འདོད་ཡོད་ཤེས་འདོད་ཡོད་ལབ་གཅིག་པོ་ཅིག་བྱས་ནས་ཨ་ནི་དུད་འགྲོ་བེད་སྤྱོད་བཏང་པ་ཡིན་ན། ཨ་ནི་ཏག་ཏག་བསྡད་ཀྱི་མི་འདུག་ཟེར། ད་ད་ལྟ་ང་རང་ཚོ་སྤྱི་ཚོགས་དང་འབྲེལ་བའི་ཐོག་ནས་རེད་ལ། གཉིས་ནས་ད་ད་ལྟ་ཚན་རིག་པ་ཁོ་རང་ཚོའི་ནང་ལོགས་ལ། ད་སྤྱི་ཚོགས་ནང་ལོགས་ལ་ང་ཚོ་ཡི་ཚུད་འགྲོ་གི་ཡོད་རེད། ང་ཚོ་ཤ་ཟ་མཁན་ག་ཚོད་ཡོད་རེད་ད། དུད་འགྲོ་ཟ་དུས་ཙམ་པ་ལ། ང་རང་ཚོ་ད་དྲང་པོ་བཤད་ནས་ཞུས་ན་མང་པོ་ཅིག་ང་ཚོ་བོད་པ་ཡིན་ན་ཡང་རེད་ད། དྲང་པོ་བཤད་ནས་ཞུས་ན། དུད་འགྲོ་ཟ་དུས་ཙམ་པ་དུད་འགྲོའི་ཤ་ཟ་དུས་དེ་ཚལ་གྱི་འདུ་ཤེས་རང་བྱས་ཟ་གི་ཡོད་ཀྱི་རེད་མ། སྣང་མེད་རང་ཐོག་ནས་ཟ་གི་ཡོད་པ་ད་དེ་ཀྱང་སོང་སྐད་ཡོད་ཀྱི་མ་རེད་བ། དེ་ནང་བཞིན་ཚན་རིག་པ་མང་པོ་ཅིག་གིས་ད་དེ་རིང་སང་ཉིན་བརྟག་དཔྱད་བྱེད་དུས་ཙམ་པ་ལ་དུད་འགྲོ་བེད་སྤྱོད་ཀྱང་བྱེད་ཀྱི་ཡོད་རེད། དེ་ལ་ཡང་བརྡབ་གསིག་ཞེ་པོ་ཅིག་འགྲོ་གི་ཡོད་རེད། དེ་ལ་ཡང་ད་གཟབ་གཟབ་བྱེད་དགོས་ཡ་གི་ཅིག་བཟང་སྤྱོད་ཀྱི་ཐོག་ནས་ད་དུད་འགྲོ་ལ་བརྡབ་གསིག་གང་ཉུང་ཉུང་བཏང་ཡ། ད་མ་བཏང་བ་ད་དཀའ་ལས་ཁག་པོ་རེད་དེ། ཡིན་ནའི་གང་ཉུང་ཉུང་བཏང་ཡ་ད། ད་ཅིག་ཁྲིམས་དང་མཐུན་པ་དང་ཨ་ནི་བརྡབ་གསིག་ག་ན་གང་ལྟར་སྡུག་བསྔལ་ཆུང་ཆུང་ཅིག་ཡོང་ཡ་གི་འབད་བརྩོན་བྱེད་དགོས་ཡ་ཅིག་ཁོ་ཚོ་གི་འདི་སྒང་ལ་ད་བསམ་བློ་འདྲ་བོ་ཞིག་སླེབས་སོང་བསམ་ས་རེད། ང་ཚོས་འདི་ནས་མར་དྲི་བ་མང་པོ་ཞིག་བཏང་དགོས་རེད་བ། ད་འདི་འདྲའི་གི་ཐོག་ནས་ཁོ་ཚོ་ལ་བསམ་བློ་འདི་འདྲ་ཅིག་ཏན་ཏན་ཅིག་སླེབས་སོང་བསམ་ས་འདྲ་ཞིག་དྲན་སོང་། ད་འདི་ཚོ་ང་ཚོ་བཟང་ཕྱོགས་ཀྱི་ཐོག་ནས་ཡར་རྒྱས་འགྲོ་དགོས་ཡ་མ་འོངས་པ་ལ་འདི་ཕན་ཐོགས་ཆེན་པོ་ཡོང་ས་རེད་བསམ་སོང་། ལགས་སོ། རྒན་ལགས། ཨ་ནི་དུས་ཚོད་རྐྱེན་པས་ངས་རྒན་ལགས་གཉིས་ལ་ཡ་དྲི་བ་རེ་རེ་ཕུལ་ཆོག་པ་བྱེད། རྒན་ལགས་ཨ་ནི་སྐར་མ་གཅིག་གཅིག་ནང་ལ་ཡ་ལན་རྒྱབ་ཐུབ་ན་དཔེ་ཡག་པོ་ཟེར་ར། རྒན་ལགས། ངས་དྲི་བ་གཅིག་དེ་གཉིས་ཆ་ལ་གཅིག་པ་ཡིན། རྒན་ལགས། ད་ལྟ་ངས་དེ་སྔོན་ལ་ཡ་ད་བགྲོ་གླེང་སྐབས་ལ་ཡ་དབྱིན་ཡུལ་ནས་ཕེབས་པའི་ཚན་རིག་པ་ཅོ་ལགས་ཤིག་འདུག་ཁོ་རང་ལ་ཡ་བཀའ་འདྲི་ཞུས་པའི་སྐབས་ལ་ཡ། འགྲོ་བ་མིའི་རྣམ་ཤེས་དང་དེ་འདྲའི་ཐོག་ལ་ཡ་ནང་པའི་གི་གཏིང་ཟབ་པོ་དང་ཞིབ་པོ་ཅིག་དེ་ལ་ཡ་ཉམས་ཞིབ་བྱས་བཞག་ཡིན་ནའི་སེམས་ཅན་དུད་འགྲོའི་ཐོག་ལ་ཡ་ནང་པ་ལས་དེང་གི་ཚན་རིག་པ་དེ་སྔོན་ལ་འགྲོ་གི་འདུག་དེ་འདྲ་ཞིག་གསུངས་སོང་། དེ་ལ་རྒན་ལགས་གཉིས་ཀྱི་དགོངས་ཚུལ་ག་རེ་ཡིན་ན། ཐོག་མ་དེ་རྒན་ཐབས་མཁས་ལགས་ཀྱིས་གསུང་རོགས་བྱེད་དང་། ལགས་རེད། ད་དེ་ད་ལྟ་དཔེར་ན་ཚོགས་འདུ་དེ་འདྲས་ལ་ང་རང་ཚོ་དངོས་སུ་མཉམ་ཞུགས་བྱས་ཡོང་དུས་ཙམ་ལ་ང་ཚོ་ནང་པའི་གཞུང་ལ་ཡ་སྤྱིར་བཏང་སེམས་ཅན་ཐམས་ཅད་ཟེར་སྤྱི་ཡོངས་ལ་མཉམ་དུ་དེ་ཡོད་པ་མ་གཏོགས་དུད་འགྲོའི་གི་རིགས་ལ་དམིགས་སུ་བཀར་ནས་དེ་བྱེད་ཡ་དེ་ཏོག་ཙམ་ཁག་པོ་འདུག་ལྷག་པར་དུ་ཚན་རིག་པ་དང་བགྲོ་གླེང་བྱེད་གར་འགྲོ་དུས་ཁོ་སྤྱི་ཡོངས་ཀྱི་བཤད་དགོས་རེད་བ། གཞན་པ་སྤྱིར་བཏང་ང་ཚོས་དུད་འགྲོའི་གི་རྣམ་གཞག་སྐོར་ཅིག་བཤད་པ་ཡིན་ན་ད་ང་ཚོས་བསམ་བློ་བཏང་ན་ཡང་ཕྱོགས་གཅིག་ནས་བྱས་ན་ད་ང་ཚོ་ལ་བློ་སྐྱེད་རེད་ད། མུ་མཐུད་ཕྱོགས་གཅིག་ནས་བྱས་ན་དཔེར་ན་ཡང་ང་ཚོས་སྐྱེས་རབས་དང་དེ་ཚོའི་ནང་ལ་སངས་རྒྱས་ཀྱི་སྔས་མ་ག་རེ་ཟེར་དགོས་རེད་ད། ཅིག་སྟག་མོ་ག་རེ་ཟེར་དགོས་རེད། ང་ཚོ་སྟག་མོ་ལུས་སྦྱིན་གྱི་ད་དེ་འདྲའི་སངས་རྒྱས་ཀྱི་སྐྱེས་རབས་དང་འབྲེལ་བ་དང་ཡང་ན་འདི་འདྲས་ང་ཚོས་ཉམས་ཞིབ་བྱེད་ཡ་ད་ང་རང་ཚོ་མང་པོ་འདུག་གསུང་རབ་ནང་ལོགས་ལ་ད་ད་ལྟ་ང་ཚོ་ཆེད་དུ་གཉེར་ནས་དུད་འགྲོའི་རྣམ་ཤེས་ག་འདྲས་རེད་དོ་ག་རེ་བཤད་དོ་དེ་འདྲས་ཞུ་ ད་མངོན་གསལ་དོད་པོ་ཡོད་མ་རེད། དེ་ཡིན་ན་ཡང་ད་རྒྱལ་བའི་གསུང་རབ་བཀའ་བསྟན་འགྱུར་དེ་ཚོ་ཧ་ཅང་གི་ད་རྒྱ་ཆེན་པོ་དང་དེ་འདྲ་ཡིན་ཙང་ང་རང་ཚོས་ཆེད་དུ་གཉེར་ནས་ཁོ་ཉམས་ཞིབ་བྱས་ནས་དེ་ཚོའི་ནང་ལ་ག་རེ་ག་རེ་གསུངས་འདུག་དུད་འགྲོའི་གི་བསམ་བློ་བཏང་སྟངས། དུད་འགྲོའི་གི་སྤྱོད་པ་འཁྱེར་སྟངས་ཅིག་དེ་འདྲས་ག་ལ་གང་འཚམ་ཅིག་ཡོད་བསྡད་པ་རེད་བ། དེ་ཡིན་ཙང་ང་ཚོས་ད་ལྟ་ཆེད་དུ་གཉེར་ནས་སྟོན་ཀྱོག་གི་བསྟན་བཅོས་དེ་འདྲ་མེད་པ་ཡིན་ཙང་དེ་ཕྱོགས་གཅིག་ནས་བྱས་ན་ཡང་ང་ཚོ་ལ་བློ་སྐྱེད་ཅིག་རེད་ཤག་དུད་འགྲོའི་སྐོར་ལ་ཆེད་དུ་གཉེར་ནས་དོ་སྣང་བྱེད་དགོས་འདུག་བ་བསམ་ཡ་དེ་འདྲ་བྱུང་སོང་། ལགས་སོ། ལགས་སོ། རྒན་ཟིལ་གནོན་ལགས། ཨོ་ད་ད་ལྟ་ཁོ་རང་གི་བསམ་ཚུལ་གསུངས་སོང་ཨ། དེ་ངས་ཀྱི་ད་ལྟའི་ཆ་ལ་ད་ངས་ཁས་ལེན་ཐུབ་ས་མ་རེད། དུད་འགྲོའི་གི་རྣམ་ཤེས་དང་འབྲེལ་བ་ཡོད་པའི་སྐད་ཆ་དེ་ལ་ཡ་ཨ་ནི་ད་ལྟ་ནང་པ་ལས་ཀྱང་ད་ཚན་རིག་པ་ཚོ་ད་ལྟ་སྔོན་ལ་འགྲོ་བསྡད་ཀྱི་ཡོད་པའི་བཟོ་འདྲ་ཞིག་དེ་ངས་ད་ལྟ་ཁས་ལེན་ཐུབ་ས་མ་རེད། ཨ་ལེ་དང་པོ་ཁོ་རང་ཚོ་ད་ལྟ་རྣམ་ཤེས་ལབ་ན་ག་འདྲས་ལབ་ཀྱི་ཡོད་མེད་དེ་ཚོ་ཡང་བསྟན་ར་ཞིག་ཁེལ་གྱི་མི་འདུག་ར། ཨ་ནི་འདི་དང་མཉམ་དུ་ལ་ད་ལྟ་ཁོང་ཚོས་ཀྱི་བརྟག་དཔྱད་བྱས་དེ་ཡ་ཨ་ནི་ཅིག་ག་ལབ་དགོས་རེད། ཤིང་སྡོང་རྩི་ཤིང་དེ་ཚོ་ལ་སེམས་ཡོད་རེད་ལབ་ཡ་འདྲ་བོ་དང་དུད་འགྲོ་ལ་སེམས་ཡོད་རེད་ལབ་ཡ་དེ་ང་ཚོ་ནང་ཆོས་ཀྱི་ནང་ལ་སྔོན་མ་ནས་སྐད་ཆ་ཅིག་ཡོང་བསྡད་ད། ལྗོན་ཤིང་ཆོས་ཅན་སེམས་ལྡན་ཡིན་ཏེ་ཚེར་མ་ལོ་མ་ཀུན་ནི་ངེས་པའི་ཕྱིར་ལ་ང་ཚོ་ཆོས་ར་ནང་རྟགས་གསལ་སྟོང་ཕྲག་མང་པོ་བཏང་ཚར་ད་དེ། དེའི་སྐབས་རྟགས་གསལ་བཏང་དུས་ཙམ་པ་ལ་ད་དེ་ཚོ་མཐུན་ཕྱོགས་ལ་མཐོང་ཙམ་གྱི་སྐད་ཆ་རེད་མ་གཏོགས་མི་མཐུན་ཕྱོགས་ལ་མ་མཐོང་ཙམ་གྱི་སྐད་ཆ་ཅིག་རེད་མ་གཏོགས་དེ། ཁོ་རང་ཚོ་གི་ད་ལྟ་རྒན་ཐབས་མཁས་ལགས་དགེ་བཤེས་ལགས་ཐབས་མཁས་ལགས་གསུངས་སོང་ཨ། དུད་འགྲོ་ལ་རྣམ་ཤེས་ཡོད་པ་དེ་དུད་འགྲོ་གིས་འདི་འདྲས་འདི་འདྲས་ཤེས་ཀྱི་འདུག་ཟེར་ཡ་དང་། ཨ་ནི་ཁོང་ཚོ་ལ་འདི་འདྲས་དྲན་པ་འདི་འདྲས་འདི་འདྲས་འདུག་ཟེར་ཡ་གི་རྒྱུ་མཚན་ཅིག་དེ་རྒྱུ་མཚན་ཕྱོགས་ཙམ་ཅིག་རེད་མ་གཏོགས་འདི་གི་རྒྱུ་མཚན་ཡང་དག་པ་ཅིག་ཆགས་ཀྱི་ཡོད་མ་རེད། ད་ལྟ་ཨ་ལས་དང་པོ་སྤྱི་ཡོངས་ཀྱི་རྣམ་ཤེས་ལབ་ཡ་དེ་ག་འདྲས་ཡིན་མིན་དེ་ད་ལྟ་ཁོང་ཚོས་གཏན་འཁེལ་བ་ཅིག་ཡོང་གི་ཡོད་མ་རེད། འདི་འདྲས་མེད་དུས་ཙམ་པ་ལ་ད་ལྟ་ད་ལྟའི་ཆ་ལ་ནང་པའི་སྔོན་ལ་འགྲོ་གི་ཡོད་པ་དེ་ངས་ཚོར་གི་མི་འདུག་ཡིན་ན་མ་འོངས་པ་ལ་ཏན་ཏན་འགྲོ་སྲིད་པ། ག་ཡིན་ལབ་ན་ང་ཚོ་ནང་པའི་གཞུང་ནང་ལ་ད་ལྟ་དུད་འགྲོ་གི་རྣམ་ཤེས་ཀྱི་ཐོག་ལ་དེ་འདྲའི་ངེད་ཀྱིས་ནི་ད་དམིགས་བསལ་གྱིས་ནི་མཇལ་མ་མྱོང་། ད་ལྟ་རྒན་ཐབས་མཁས་ལགས་གསུངས་པ་ནང་བཞིན་དེ་འདྲའི་གཞུང་དེ་འདྲའི་བྲིས་པ་དེ་འདྲའི་ཞེ་དྲག་མེད་དུས་ཙམ་པ་ལ་མ་འོངས་ཁོང་ཚོ་མུ་མཐུད་ནས་འདི་སྒང་ལ་ཉམས་ཞིབ་བྱས་ནས་འགྲོ་དུས་མ་འོངས་པ་ལ་ཏན་ཏན་ནང་པའི་གི་སྔོན་ལ་འགྲོ་ཐུབ་ཡས་ཀྱི་ག་ལབ་དགོས་རེད། ད་གནས་སྟངས་འདི་ཏན་ཏན་ཡོང་སྲིད་པ་ཞིག་རེད་ཤག་བསམ་པའི་ད་འདི་འདྲ་ཞིག་ཞུ་ཡ་ཡིན། རྣམ་པ་གཉིས་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཐུགས་རྗེ་ཆེ་གནང་། ཐུགས་རྗེ་གནང་།